པདྨེ། ཨོཾ་མ་ཎི་པདྨེ། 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 བཀྲ་ཤིས་བདེ་ལེགས་སྐུ་ངོ། ང་ཡར་བཅར་ཆོག་པ་ཞུ། ཨོ་པཱ་ལྷ་གོ་ལགས། བཀྲ་ཤིས་བདེ་ལེགས། ཡར་ཕེབས་དང་། མར་བཞུགས་དང་། སྐུ་ངོ་ལགས་ལ་ཞུ་ཡ་ལ་ཡ། སྐྱབས་མགོན་རིན་པོ་ཆེ་ང་ཚོ་མང་གཙོ་གསོལ་རས་གནང་པ་ནང་བཞིན་གྱི། ད་ང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་ག་དུས་ཡིན་མིན་སྐོར་ལ་ཡ་བཀའ་འདྲི་ཞུ་ག་བཅར་བ་ཡིན། ཨོ་ཁ་སང་རང་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་སྐོར་ལ་ཡ་གསལ་བསྒྲགས་ཅིག་ཕེབས་སོང་། ད་འོས་བསྡུ་མགྱོགས་པོ་ཡིན་ས་རེད་ད་པཱ་ལྷ་གོ་ལགས། ད་ང་སང་ཉིན་ནས་གཞིས་གྲོང་སོ་སོ་ལ་ཡ་གསལ་བསྒྲགས་ཞུ་ག་བཅར་ཡག་ཡིན་ད། ལགས་ལགས་སྐུ་ངོ་ལགས་ཐུགས་རྗེ་ཆེ། རྒྱ་མི་ལགས། གཞིས་ལས་ཁང་ནས་གཞིས་ཆགས་མི་མང་ལ་ཡ་གསལ་བསྒྲགས་བྱེད་ཡག་གི་གསལ་བསྒྲགས་ཡིག་ཆུང་ཞིག་འདུག་དེ་ཅིག་བཞེས་རོགས་གནང་། ལགས་ལགས་སྤེན་པ་ལགས། སེར་སྐྱ་མི་མང་རྣམས་ལ་ཞུ་ཡ་ལ་ཡ། སང་ཉིན་ས་གནས་འོས་བསྡུའི་འགན་འཛིན་མཆོག་གཞིས་གྲོང་དང་པོའི་ནང་ལ་བཀའ་སློབ་གནང་ག་ཕེབས་ཡ་ལ་གཏན་འཁེལ་བ་རེད། བྱས་ཙང་མི་མང་རྣམ་པ་ལྷན་རྒྱས་ཚང་མ་ངེས་པར་དུ་ཚོགས་འདུ་ལ་ཕེབས་རོགས་གནང་། མི་མང་རྣམས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་དབུས་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་གནང་བ་ནང་བཞིན། འོས་བསྡུའི་སྒྲིག་གཞི་དོན་ཚན་18ཀྱི་ནང་ལོགས་ལ་ཡ། མིང་གཞུང་དེབ་འགོད་བྱེད་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། འོས་འཕེན་ཡ་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ། བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ། བཅའ་ཁྲིམས་ནང་ལོགས་ལ་ཡ་གཏན་འབེབས་བྱས་པའི་ཁྲིམས་ལུགས་ཁག་དང་མ་འགལ་བ་ཅིག་ཨ་ནི་གསུམ་པ་དེ། འོས་འཕེན་པའི་མིང་གཞུང་མ་དེབ་ནང་ལ་ཡ་དེབ་སྐྱེལ་ཟིན་པ་ཅིག་དགོས་ཀྱི་ཡོད་རེད། ད་འོས་བསྡུའི་ནང་ལོགས་ལ་ཡ་ཆ་ཤས་བཞེས་ཡས་ལ་གོང་ལ་ཞུས་པའི་དོན་ཚན་གསུམ་པོ་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་མི་མང་རྣམ་པ་ལྷན་རྒྱས་ཚང་མས་དོན་ཚན་གསུམ་པོ་དེའི་ཐོག་ལ་ཡ་དོ་སྣང་ཡག་པོ་གནང་བྱས་ཡིན་གཅིག་མིན་གཅིག་ཡིད་གཟབ་གནང་རོགས་གནང་ཞུ་ཡ་ཡིན།